དེ་ཡུ་ཊུབ་ནང་ལོགས་ལ་ཡ་རྒྱུན་རིང་པོ་ཞེ་པོ་ཅིག་ཡུ་ཊུབ་བེད་སྤྱོད་བྱས་མེད། ཨ་ནི་ག་ཚོད་ཅིག་སྔོན་མ་ནས་མོ་ནི་ཊའི་ཛི་ཚར་ཞིག་རེད། དེ་ཚོའི་མོ་ནི་ཊའི་ཛི་ཚོ་2021ནས་རེད། དེ་ཕྱིར་ལ་ཡ་ཅིག་གི་དགོས་པ་དང་དམིགས་ཡུལ་གང་ཡང་མེད་དུས་ཙམ་པ་ལ་ཡ་ལག་མ་སེམས་ཤ་ཤ་དུས་ཙམ་པ་ཡུ་ཊུབ་ཀྱི་ལས་ཁུངས་སོང་བ་རེད། འདི་ནས་ང་ལ་ཡ་ཁྱེད་རང་གིས་ཡུ་ཊུབ་བེད་སྤྱོད་བྱེད་ཀྱི་མི་འདུག་ཁྱེད་རང་གིས་ཌི་མོ་ནི་ཊའི་ཛི་ཆགས་ཀྱི་འདུག་ལོ་གཅིག་ཉེན་བརྡ་འདྲ་བོ་ཞིག་བཏང་སོང་བ། ལོ་ཟླ་བ་དྲུག་གོང་། དེ་ནས་བཞག་བཞག་པའི་དམིགས་སུ་གི་མོ་ནི་ཊའི་ཛི་བྱས་ནས་བྱས་གི་མི་འདུག་དོ་གོ་ནི་དང་སྟོན་སུ་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས། འདུག་སེ་བྱས་འདུག་སེ་འགྲོ་བསྡད་རེད། ཨ་ནི་ད་རང་ཞོགས་ཀས་ནི་བརྙན་ཐུང་ད་ཡེ་ཅིག་ཊི་ཝི་ལ་རེད་བ། གཟུགས་མཐོང་བརྙན་འཕྲིན་ཅིག་ཁ་ཕྱེ་ལྟ་ཡོང་དུས་ཙམ་པ་ལ་ཡ། ཨ་ནི་ཅིག་བྷི་ཨོ་ཨེ་གི་བཅར་འདྲི་བྱེད་མགྱོགས་ཀྱི་ཨ་རི་རླུང་འཕྲིན་ཁང་རེད་པས། འདི་ད་ཁོང་ཚོས་བཅར་འདྲི་བྱེད་མགྱོགས་ཤིག་འདུག་དེའི་ནང་ལོགས་ལ་ཡ། ང་ཚོ་སྦེལ་ཇམ་གྱི་བུ་མོ་སྐལ་བཟང་ཆོས་སྒྲོན། སྐལ་བཟང་ལགས་ཀྱིས་དངོས་གནས་དྲང་གནས་ཀྱི་ཅིག་གཟེངས་སུ་ཐོན་པའི་གི་ཕྱག་ལས་གནང་མགྱོགས་ཤིག་མཐོང་ཡོང་དུས་ཙམ་པ་ང་རང་དཔེ་མི་སྲིད་དགའ་པོ་བྱུང་སོང་། ད་ང་ཚོ་འདི་ལ་ཡ་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ཅིག་ཉག་ག་ཉོག་ག་ལུང་པ་གང་བཤད། སྤྱི་ཚོགས་འགྲོ་ས་ལ་ཡ་འགྲོ་མ་བཅུག་ཕར་བཀག་ཚུར་བཀག་བྱེད་མཁན་ཁེངས་བསྡད་ཡོད་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལམ་ཁ་ལ་ཡ་མ་བསྡམས་བྱས་བྱས་པས་བཀག་བསྡད་མཁན་ད་ག་ས་ག་ལ་ཡོད་རེད། དེ་ཡོད་དུས་ཙམ་པ་ད་དེ་མིའི་སྤྱི་ཚོགས་ཅིག་ནང་དེ་འདྲ་ཡོང་ཡོང་གི་ཡོད་ཀྱི་རེད། དེ་འདྲ་ཅིག་ནང་ལོགས་དེ་དུས་ཚོད་སེམས་འབུ་ཚུར་ཞིག་རྡོ་བསྡད་པའི་སྒང་ལ་ཡ་ད་རང་ཞོགས་ཀས་ཀྱི་ད་བརྙན་ཐུང་དེ་མཐོང་ཡོང་དུས་པ་དངོས་གནས་བུ་མོ་དེ་དངོས་གནས་དྲང་གནས་ཡག་པོ་ཞེ་པོ་བྱས་ཤག་མོ་རང་སྤྱིར་བཏང་སྐྱེ་ས་བཙན་བྱོལ་ནང་ལོགས་ལ་སྐྱེས། སློབ་སྦྱོང་བྱེད་ས་དེ་སམ་བྷོ་ཊ་གཏན་སློབ་ནས་ཐོན། ཨ་ནི་སྨན་ཞབས་པའི་ཞབས་ཕྱི་ཞུས། ཨ་ནི་2013ལོར་ཡ་སྦེལ་ཇམ་དུ་སླེབས་ནས། ཨ་ནི་ལོ་ལྔ་ཙམ་བཞུགས་མེད་པ་ལ་ཡ་དཀའ་ལས་བརྒྱབ་འདུག་བྱས་ཕྱག་ལས་འདྲ་མི་འདྲ་བྱས་པ་ཡིན་གསུངས་འདུག་ཨ་ནི་རྒྱ་གར་ལ་ཡ་གཅིག་གི་སྨན་ཞབས་པའི་མཚན་གནས་དཔེ་མི་སྲིད་ཡག་པོ་ཡོད་རྒྱུ། ད་སྨན་ཞབས་པའི་ཉམས་མྱོང་ཡོད་རྒྱུ། ལག་རྩལ་ཡོད་རྒྱུ། ཨ་ནི་དེ་ཚོ་སླེབས་དུས་ཙམ་པ་ལ་ད་གཅིག་གི་ལག་འཁྱེར་དེ་གས་ལ་དཀའ་ལས་བྱས་ཡོད་རེད། ཨ་ནི་ཡང་སྐད་ཡིག་ཐོག་ལ་སྦྱོང་བརྡར་བྱེད་དགོས་རེད། དེ་གས་ཚང་མ་བྱས་ནས་ད་ད་ལྟ་དཔེ་ཧྲ་ཏག་ཏག་ཆགས་ནས། ཨ་ནི་ཅིག་སྦེལ་ཇམ་གྱི་སྨན་ཁང་མང་པོ་ཅིག་ནང་ལོགས་ལ་ཡ་མོ་རང་ད་ཅིག་ཉམས་མྱོང་བསགས། ཨ་ནི་ཅིག་ལས་གནས་ཡིན་ནའི་མཐོ་པོ་ཆགས། ཨ་ནི་སོ་སོའི་གི་འཚོ་བ་དེ་འགྲིག་ཐག་ཆོད་རེད། དེ་ལས་བོད་པ་ལ་ཡ་བསམ་བློ་བཏང་བྱས། ང་རང་ཚོ་བོད་པ་ལ་བསམ་བློ་བཏང་བྱས། ང་རང་ཚོ་བོད་པ་ལ་ཡ་ཅིག་ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན། ང་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་བོན་པོ་ག་གེ་ཡོད་མ་རེད། ང་བོད་པ་ཡིན་ཟེར་ཅིག་བསམ་བློ་བཏང་བྱས། ད་བོད་ནང་ལོགས་ལ་ཉེ་བའི་ཡོད་མ་རེད། དེ་ལས་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རྒྱ་གར་ནང་ལ་ཡོད་བསྡད་པའི་བོད་མི་མི་རེ་ངོ་རེ་ག་ཚད་ལ་ཕན་ཐོགས་ཐུབ་དགོངས་པ་བཞེས་བྱས། ད་ཅིག་སྦེལ་ཇམ་གྱི་མོ་རང་བུ་མོ་མོ་རང་ལས་ཀ་བྱེད་སའི་སྨན་ཁང་དེ་ཚོ་ལ་འབྲེལ་བ་བྱས་ནས། ཨ་ནི་འཆར་གཞི་བཟོས། ལས་འཆར་བཟོས། འཆར་གཞི་བསྒྲིགས། ཨ་ནི་བཙན་བྱོལ་ནང་ཡོད་པའི་སྨན་ཞབས་ཀྱི་ལག་འཁྱེར་ཐོན་ཡོང་རྒྱུ་བུ་མོ་དེ་ཚོ་ལ་ཡ་སེར་བྷི་ཡ་མཐོ་རིམ་སློབ་གཉེར་ཁང་དང་མཉམ་དུ་ཟླ་སྒྲིལ་ཐོག་ནས་ཕ་གི་ལ་ཡ་སྐད་ཡིག་གི་སློབ་སྦྱོང་སྤྲད། ད་ལྟ་སྦེལ་ཇམ་ཚོ་སླེབས་ནས་ད་བུ་མོ་དྲུག་སྨན་ཞབས་པའི་ལག་འཁྱེར། ད་དེ་དངོས་གནས་དྲང་གནས་ཀྱི་ཅིག་ཕ་ནས་ཚུར་ཐར་མ་ཐར་ད་སྦེལ་ཇམ་ལམ་ཁ་ལ་དཀའ་ངལ་འཕྲད་ད། ག་ཚོད་ཁ་ལག་མ་རག་པའི་སྡུག་བསྔལ་དང་། ཚུར་སླེབས་ནས་ཤོག་གུ་མ་རག་པའི་དཀའ་ངལ་དང་། ལས་ཀ་མ་རག་པའི་དཀའ་ངལ་དང་། རྩ་བ་ཉིད་ནས་མ་དགོས་པའི་ཐོག་ནས་ཕར་སློབ་སྦྱོང་བྱས། སློབ་སྦྱོང་གི་ལག་འཁྱེར་གཞི་བཟུང་ཐོག་ནས་ཅིག་འཇོན་པ་ནུས་པ། འཇོན་ཐང་དང་ནུས་པ། གཙོ་བོ་དེ་ཨིན་ཇི་ནང་ལོགས་ལ་ཡ་མོ་ཊི་ཝེ་ཤན་རང་ཚོ་གསུངས་སོང་བ། མོ་ཊི་ཝེ་ཤན་དེ་བྱེད་ཀྱི་ཡོད་ཟེར་བྱས། མོ་ཊི་ཝེ་ཤན་དེ་ཨ་ནི་མོ་ཊི་ཝེ་ཤན་དེ་ཡག་པོ་ཡོད་པའི་དགོས་ཡོད་ཟེར་བྱས། དེ་གི་གཞི་བཞག་བྱས་ཨ་ནི་འཐེན་བྱས་རེད་བ། ཚུར་འཐེན་ནས་སླེབས་ཚར་སོང་བ། བྱས་ཙང་ང་ཚོ་བོད་པ་བུ་མོ་མང་པོ་ཅིག་གིས་བོད་པ་སུ་ཡིན་ནའི་ལས་ང་རང་ཚོ་བོད་པ་ལ་ཡ་དཀའ་ངལ་སེལ་ཡག་གི་ཆེད་དུ་ལས་ཀ་འགྲོ་དགོས་འདུག་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བཀག་འགོག་བྱས་འགྲོ་བ་དང་འགོག་རྐྱེན་ཆགས་འགྲོ་བ་དང་དེ་འདྲའི་ལས་ཀ་ལ་ཡ་དེ་ཕར་གཡོལ་བསྡད་ན་ཅིག་ཡར་རོགས་པ་བྱེད་མ་ཐུབ་ན་ཕར་གཡོལ་བཞག་ན་ཡག་ག་འདུག་དེ་ང་ཚོ་ཅིག་མདུན་སྐྱོད་བྱེད་རག་རེད་པ། དེ་ཡག་པོ་འདུག་ཟེར། གཅིག་ཕན་གཅིག་གྲོགས་བྱས་བྱས་དངོས་གནས། ད་ང་ནི་དྲང་པོ་བཤད་པ་ང་ནི་བོད་ནས་ཡོང་རྒྱུ་ཡིན། ང་བོད་ནས་ཡོང་རྒྱུ་རེད། ཆུང་ཆུང་ནས་བོད་ནས་ཡོང་། རྒྱ་གར་ལ་ཡ་སློབ་གྲྭར་འགྲོ། ཌི་སི་པི་སློབ་གྲྭར་འགྲོ། འདུག་སེ་བསྡད་རྒྱུ་རེད། ད་ང་ད་དུང་ཐོན་ཡོད་པ་དངོས་གནས་དེ་ནས་གཅིག་གི་རྒྱ་གར་ནང་སྐྱེས་པའི་མི་ཐོག་གཉིས་པ་གསུམ་པ་དེ་ཚོ་ དངོས་གནས་བོད་པ་སྤྱི་ལ་བསམ་བློ་བཏང་ལ་ཡ་སྤུས་དག་རེད་ཤག་རྒྱ་གར་ནང་ལ་སྐྱེས་མགྱོགས་ཀྱི་མི་ཐོག་གཉིས་པ་གསུམ་པ་བྱོས་རེད་པ། དེ་བོད་པ་སྤྱི་ལ་བསམ་བློ་བཏང་ལ་དཔེ་ཡག་པོ་འདུག་ང་ཚོས་ཁོང་ཚོ་ལ་སློབ་སྦྱོང་བྱེད་དགོས་འདུག་ཞུ་ཡ་ཡིན། འོ་དེ་ཡིན་ད། ད་ལྟ་ང་ལས་འགོ་མ་ཚུགས་གོང་དེ་ལས་བྱེད་སར་སླེབས་ཚར་ཡིན་རོ། ལས་འགོ་མ་ཚུགས་གོང་དེ་བཤད་སྙིང་བྲོ་སོང་། བཀྲ་ཤིས་བདེ་ལེགས། བུ་མོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཕུར་བུ་དོན་གྲུབ་མི་གཅིག་གིས་འདུག་བྱས་ནས་སྐད་ཆ་ཡ་སྐད་ཡོད་མ་རེད་དེ་ལས། རང་གི་དངོས་གནས་དྲང་གནས་གཅིག་གིས་སོ་སོའི་གི་སློབ་སྦྱོང་དང་སེམས་ཤུགས་ནུས་པ་གཅིག་གིས་རྒྱལ་བ་རིན་པོ་ཆེ་གཅིག་དགོངས་གཞི་སྒྲུབ་ཡ་ལ་ཡ་འབད་བརྩོན་ཞེ་པོ་མཛད་ཤག་ཐུགས་རྗེ་གནང་ཟེར་བྱས། ཐུགས་རྗེ་ཆེ།